རེད། ད་སྡེར་ཁ་ལབ་མཁན་དེ་གོ་སྟངས་གཙོ་བོ་དེ། ལོ་གསར་སྐབས་སུ་ང་ཚོས་ཀྱི་ཅིག་ཡ་བཤམས་བཞག་རྒྱུ་དེ་ལ་གཉིས་གོ་དགོས་རེད། མཆོད་པ་དང་སྡེར་ཁ་ལབ་མཁན་ཞིག་ད་སྡེར་ཁ་དེ་ག་པར་ཕུལ་རེད་ཟེར་ན་མཆོད་པ་ཕུལ་རེད། སྤྱིར་བཏང་ང་ཚོས་མཆོད་པ་ཟེར་དུས་སྐབས་སུ་མཆོད་པ་སྣ་ལྔ་ལབ་མཁན་ཞིག་ཡོད་རེད་བ། མཆོད་པ་སྣ་ལྔ་ཟེར་ན་ནམ་རྒྱུན་ང་ཚོས་ཀྱི་མེ་ཏོག་ཞལ་ཟས། བདུག་སྤོས། མར་མེ། དྲི་ཆབ་ཟེར་དེ་རེད་བ། ད་ག་རེ་ཟེར་ན་དེ། དབུ་ལ་ག་རེ་ཟེར་ན་མེ་ཏོག་གིས་བརྒྱན་པ། ཨ་ནི་ག་རེ་ཟེར་ན་མེ་ཏོག་བདུག་སྤོས། ཨ་ནི་ག་རེ་ཟེར་ན་ལུས་ལ་ག་རེ་ཟེར་ན་བདུག་སྤོས་ཀྱིས་ཨ་ནི་བརྒྱན་པ། ཨ་ནི་དེ་ནི་མར་མེ་དེ་རེད་བ། མིག་ལ་མར་མེ་གིས་བརྒྱན་པ། ཕུལ་བ་ད་བརྒྱན་པ་རེད་བ། ཨ་ནི་དེ་ག་ནང་བཞིན་གྱི་དེ་ནི་ག་རེ་ཟེར་ན་དྲི་ཆབ་ཆགས་རེད་བ། ཨ་ནི་དྲི་ཆབ་ཆགས་ཡོང་དུས་སྐབས་སུ་ཨ་ནི་ཞལ་ལ་ཨ་ནི་དྲི་ཆབ། ང་ཚོས་གདོང་པ་གཙང་མ་བཟོ་ཡ་གཅིག་རེད་བ། དྲི་ཆབ་ཟེར་ན་གཙོ་བོ་དེ་རེད་བ། གཙང་མ་བཟོ་ཡ། ཨ་ནི་དེ་ནི་ཞལ་ཟས་རེད་བ། ཞལ་ཟས་དེ་ཨ་ནི་ཞལ་ལ་མཆོད་ཡ་གི་སྐད་ཆ་རེད་བ། བྱས་ཙང་དེ་ང་ཚོའི་མཆོད་པ་རེད་བ། མཆོད་པ་ནམ་རྒྱུན་ང་ཚོའི་མཆོད་པ་སྣ་ལྔ་ལབ་མཁན་ཞིག་རེད་བ། ད་དེ་ལ་སྡེར་ཁ་ལབ་ན་འགྲིག་དགོས་ཀྱི་མ་རེད་བསམ་གྱི་འདུག་སྡེར་ཁ་ལབ་ན་གཙོ་བོ་ཆེ་ཤོས་དེ། སྤྱིར་བཏང་སྡེར་ལབ་དུས་སྐབས་སུ་ང་ཚོའི་སྣོད་ཀྱི་མིང་རེད་བ། སྡེར་མ་ལབ་མཁན་དེ་སྐབས་སུ་ན་སྣོད་ཁ་དེ་དེ་བྱས། དེ་ག་རེ་ཟེར་ན་ཞབས་རིང་པོ་བྱས་པ་རེད། ཁ་ལབ་ན་འདིའི་སྒང་ལ་ནི་བཞག་བཞག་རྒྱུ་གི་ག་རེ་ཟེར་ན། ད་ང་ཚོའི་འབུལ་རྫས་དང་འདྲ་བཞིན་དེ་ར། འདིའི་ནང་ལ་གཙོ་བོ་ག་རེ་བཤད་ཀྱི་རེད་ཟེར་ན། སྡེར་ཁ་ལ་གཙོ་བོ་ག་རེ་འགྲིག་གི་རེད་ཟེར་ན། གཙོ་ཆེ་ཤོས་དེ་སྡེར་ཁ་ལབ་མཁན་དེ་ལོ་གསར་ཁོ་རང་དང་བོད་པའི་གི་མཛད་སྟོན་ཚང་མ་ལོ་ཡོང་ཁུངས་ཡོང་འབབ་དེ་ང་ཚོའི་ག་རེ་རེད་ཟེར་ན་ཞིང་འབྲོག་གཉིས་རེད་བ། ཞིང་འབྲོག་གཉིས་ཡིན་དུས་སྐབས་སུ་ཨ་ནི་ཞིང་པའི་གི་ད་དཀའ་ལས་རྒྱབ་བྱེད་ཀྱི་ལོ་གཅིག་གི་ཕུད་དེ་དང་འབྲོག་པའི་གི་དཀའ་ལས་རྒྱབ་བྱེད་ལོ་གཅིག་གི་ཕུད་དེ་རེད། ད་ཞིང་པ་ལ་ག་རེ་ཡོད་རེད་ཟེར་ན། ཕུད་དེ་གྲོ་ནས་སྲན་གསུམ་ལབ་ཀྱི་རེད་བ། གྲོ་དང་ནས་དང་སྲན་མ། འབྲོག་པ་ལ་ག་རེ་ཟེར་ན་ཤ་མར་ཐུད་གསུམ་ལབ་ཀྱི་རེད་བ། ཤ་དང་མར་དང་ཐུད་དེ་ཚོ་གསུམ་ད་གལ་ཆེ་ཤོས་རེད། ད་དེའི་ནང་ནས་ད་གྲོ་དང་ནས་དང་ཤ་དང་མར་དེ་ད་རུང་ད་རྒྱུག་ཆེ་དང་གལ་ཆེ་དང་འབེལ་བ་དེ་རེད་བ། བྱས་ཙང་དེ་བྱེད་དུས་སྐབས་སུ། སྡེར་ཁ་ལ་གཙོ་བོ་དེ་སྣོད་འདི་སྒང་ལ་ག་རེ་འགྲིག་གི་རེད་ཟེར་ན། ཨ་ནི་གྲོ་ཕྱེ། དེ་ལ་ཕྱེ་ང་ཚོས་ག་རེ་ཟེར་ན་ད་སྣུམ་བག་ལེབ་བཟོས་བྱས་ཕྱེ་བཀྲག་བྱས་བཞེས་གྲོ་ལབ་ཀྱི་རེད། ང་ཚོས་དཀར་གྲོ་ཡང་ལབ་ཀྱི་རེད་བ། དེ་བཟོས་བྱས་དེ་ཤ་སྣུམ་སྲེག་བག་ལེབ་ལབ་ཀྱི་འདུག་དེ་བཟོ་ལྟ་འདྲ་མིན་སྣ་ཚོགས་ལ་བཟོས་བྱས། ད་བཟོ་ལྟ་འདྲ་མིན་སྣ་ཚོགས་དེ་ག་ལ་བཟོ་དགོས་རེད་ཟེར་ན། ང་ཚོས་ཀྱི་དེ་ཡང་བཟོ་ལྟ་བཟོས་ཡས་དེ་ཁོ་བོན་གྱི་གཡུང་དྲུང་བོན་གྱི་མ་ཡིན་པ་བྱས། གདོད་མའི་བོན་ལབ་མཁན་ཡོད་རེད་བ། གདོད་མའི་བོན་གྱི་ཆོས་ཀྱི་ད་ག་རེ་ཟེར་ན་ཆོ་ག་བྱེད་སྟངས་དང་ཉིན་མོ་འདྲེས་བསྡད་རྒྱུ་དེ་འགྱུར་བ་ཕྱིན་རྒྱུ་གི་སྣང་ཚུལ་ཤུགས་ཆེ་པོ་འདུག་འོ་འདིའི་གི་བཟོ་ལྟ་སྣང་ཚུལ་དེ་མཚོན་པར་བྱེད་པའི་ཐོག་ནས་ཨ་ནི་གཅིག་བཟོ་ཡ་ཅིག་བྱས། ཨ་ནི་འབྲོག་ཕྱོགས་ནས་ཨ་ནི་ཤ་རང་སྡེར་ཁ། ད་སྡེར་ཁ་ང་ཚོས་འདུག་སེ་བསྒྲིལ་བཞག་གི་རེད། འདིའི་ནང་ལ་སྡེར་མ་འདི་ཚོ་ནང་ལ་མཚམས་མཚམས་ཤ་དེ་འདྲ་ལྷུ་བརྒྱབ། ཤ་ལྷུ་ཟེར་དུས་སྐབས་སུ་ཤ་ཁོག་ཅིག་ང་ཚོས་མར་ཤ་ཏོག་བཟོས་པ་ན་ཤ་ལྷུ་དྲུག་གསུམ་18་ཟེར་ཤ་རྡོག་རྡོག་18་བཟོས་ཡོད་རེད། ལྷུ་18་བཀྲ་ཡོད་རེད། དེ་འདུག་སེ་ང་ཚོས་བཙག་ཏོ་བརྒྱབ་བཞག་གི་རེད། དེ་ག་ནང་བཞིན་གྲོ་ཕྱེ་ལས་བཟོས་པའི་གི་ད་ང་ཚོས་གི་དཀར་གྲོ་དེ་ཨ་ནི་ག་རེ་ཟེར་ན་བཙག་ཏོ་བརྒྱབ་བྱས་འདུག་སེ་ཡར་བཞག་བཞག་གི་རེད། སྡེར་ཁ་ཟེར་ན་འདུག་སེ་ག་རེ་ཟེར་ན་ད་རྟེན་འབྲེལ་མཚོན་ཡས་ཀྱི་ཆེད་དུ་གོ་ད་མངའ་ཐང་ལོངས་སྤྱོད་དང་གྲ་རྒྱས་ཕུན་སུམ་ཚོགས་པོ་ཞེ་པོ་མཚོན་ཡས་ཆེད་དུ་འདུག་སེ་རྩིག་རྒྱབ་རྒྱུ་དེ་ཚོ་ཡར་དཀོན་མཆོག་ལ་ཕུལ། དེ་ག་ནང་བཞིན་ང་རང་ཚོ་ལ་རྟེན་འབྲེལ་མཚོན་ཡས་ཆེད་དུ་སྒྲིག་གཤོམ་བྱེད་རྒྱུ་དེ་ལ་སྡེར་ཁ་ཟེར་གོ་བསྡད་ཀྱི་རེད། དེ་ལས་ལྷག་པ་འདི་ཚོ་ཚང་མ་ལོ་ག་རེ་ཟེར་ན་མཆོད་པ་རེད་བ། ད་སྡེར་ཁ་དང་མཆོད་པ་གཉིས་བར་ལ་མཚམས་མཚམས་སྡེར་ཁ་དེ་མཆོད་པའི་གི་ཆ་ཤས་ཅིག་ལ་འགྲོ་ཡ་ཅིག་རེད་བ། གཞན་ཡང་སྡེར་ཁ་འགྲོ་ས་ཚང་མ་ལ་མཆོད་པ་འགྲོ་གི་རེད་ཟེར་ན་འགྲོ་གི་མ་རེད། མཆོད་པ་འགྲོ་ས་ཚང་མ་ལ་སྡེར་ཁ་འགྲོ་གི་རེད་ཟེར་ན་འགྲོ་གི་མ་རེད། ཁོ་གཉིས་ལོགས་ཀ་ལོ་ཞིག་ཆགས་བསྡད་ཡོད་རེད་བ། སྡེར་ཁ་དང་མཆོད་པ། དཔེ་བཞག་ན་སྡེར་ཁ་སྡེར་ཆེན་ཟེར་མཁན་དང་སྟོན་ཆེན་ལབ་མཁན་དེ་དཔེ་བཞག་ན་སྔོན་མ་ཡིན་ན་ལྷ་སའི་ལ་སྨོན་ལམ་ཆེན་མོ་ཟེར་ཚོགས་གནང་གི་འདུག་བ། དེ་ག་ན་ལྷ་སའི་ལོ་གསར་དེ་འདྲ་ཡོད་ར། གཞུང་གི་ལོ་གསར་དུས་སྐབས་སུ་སྟོན་ཆེན་ལབ་མཁན་དེ། སྟོན་ཆེན་ཟེར་ན་སྟོན་མོ་ཆེན་མོ། སྔོན་མ་ངོ་ན་གཙུག་ལག་ཁང་ལའང་ང་ཐེངས་མ་གཅིག་གཉིས་ཅིག་མཐོང་མྱོང་། སྔོན་མ་སྔོན་མ། བཞེས་གྲོ་ཞེ་པོ་བཙག་ཏོ་བརྒྱབ་བྱས། ཡ་ག་རེ་ཟེར་ན་བང་སྒྲིག་བྱེད་ཀྱི་འདུག་ཉི་མ་གཅིག་ཨ་ནི་དེ་མར་མི་མང་ལ་བྱིན་རླབས་ཀྱི་ཚུལ་དུ་མར་བཀྲམ་ཡོད་ཞིག་མར་འབུམ་ཚོགས་དང་དེ་འདྲའི་སྐབས་སུ་བྱེད་ཀྱི་ཡོད་ཀྱི་ཕལ་ཆེར་མར་ཞེ་པོ་དེ་འདྲ་ཅིག་བྱེད་ཀྱི་འདུག་འོ་འདི་ཚོ་ཚང་མ་སྡེར་ཁའི་གི་ཚོད་རེད་བ། བྱས་ཙང་དེ་གཉིས་བར་ལ་ཁྱད་པར་འདི་འདྲ་ཅིག་ཡོད་རེད། སྡེར་ཁ་དང་ང་ཚོས་ག་རེ་ཟེར་ན་མཆོད་པ་གཉིས་བར་ལ། མཆོད་པའི་གི་ཆ་ཤས་སྡེར་ཁ་འགྲོ་གི་རེད་ཟེར་ན་འགྲོ་གི་རེད། ཡིན་ན་མཆོད་པ་ཁོ་རང་ཅིག་ད་གིན་ང་ཚོས་གོང་དུ་ཞུས་པ་ནང་ལྟར་ལོགས་ཀ་ཅིག་རེད་བ། ད་དེ་ལས་སྤྲོས་པའི་ང་ཚོའི་མཆོད་པའི་གི་མཛད་བྱ་གཞན་པ་ད་ང་ཚོའི་གི་ཚྭ་དང་ཇ་དང་དེ་ག་ནང་བཞིན་གྱི་ཤིང་འབྲས་སྣ་ཚོགས་ཕུལ་ཡས་དེ་ད་ཁོ་ཡུལ་དུས་གནས་བབ་ཟེར་དགོས་རེད་བ། ཡུལ་དང་དུས་ལ་བསྟུན་བྱས་ཨ་ནི་ཁོ་རིམ་པས་འཕེལ་རྒྱས་ཡོང་ཡས་ཅིག་རེད་མ་གཏོགས་བོད་ལ་ལོ་གསར་བཏང་མཁན་ལྷག་པར་གྲོང་གསེབ་དེ་ཚོ་ལ་ཤིང་འབྲས་དེ་ཚོ་ཡོང་ཡས་ཁོ་རང་ཡོད་མ་རེད་བ། ད་ཁོ་ཚོ་ལ་ག་རེ་ཡོང་ཡ་ཟེར་ན་རྩམ་པ་དང་། ཤ་མར་དང་། ཨ་ནི་གྲོ་ནས་ཟེར་བ་འདི་གི་བཟོས་རྒྱུ་དང་དེའི་ཐོན་ཁུངས་ལ་གཞིགས་པའི་གི་ཡ་དཀོན་མཆོག་ལ་ཕུལ་ཡས་མེད་ཚོ་ཐོན་ཁུངས་ལ་མེད་རྒྱུ་ཅིག་ཕུལ་ཟེར་ཞུ་བ་མ་ར། བྱས་ཙང་ད་ང་ཚོ་དེ་ཤ་ཤིང་འབྲས་དང་ད་རྒུན་འབྲུམ་དང་ཤིང་འབྲས་སྐམ་པོ་ཡིན་ན་རེད། ཤིང་འབྲས་དེ་འདྲ་སོས་པ་ཡིན་ན་རེད། ཕུལ་ཡས་ཚང་མ་ལོ་ཡུལ་དུས་ལ་བསྟུན་པ་ཟེར་དགོས་ར། ད་ང་ཚོ་རྒྱ་གར་ལ་དེ་འདྲ་ཕུན་སུམ་ཚོགས་པ་ཡོད་རེད། ཨ་ནི་ལུག་མགོ་མེད་པ་སོང་ཙང་ལུག་མགོ་རྫུན་མ་དེ་འདྲ་བཟོས་ཤེས་དགོས་ར། ད་ཁོ་ཡུལ་དང་དུས་དང་གནས་བབ་ལ་བསྟུན་བྱས་ཁོའི་རྣམ་པ་དེ་མཚོན་ཡས་ཀྱི་དང་ཁོ་རྟེན་འབྲེལ་མ་འཆུག་པའི་གི་རྣམ་པ་མཚོན་ཡས་ཆེད་དུ་དེ་འདྲ་ཅིག་སྒྲིག་གཤོམ་བྱས་ཡུལ་དུས་ལ་བསྟུན་གྱི་བསྟུན་གྱི་ཅིག་གནང་གི་ཡོད་ར། འོ་དེ་འདྲ་ཅིག་ཡིན་ས་རེད། སྡེར་ཁ་དང་ད་དེ་གི་མཆོད་པའི་ཁྱད་པར་ལོ་ཞིག་ལའོ། ལགས་སོ། ཨ་ནི་ཡི་གེ་ལ་གཅིག་ད་ང་ཚོ་དེ་དཀོན་མཆོག་ལ་ད་རྟེན་འབྲེལ་མཚོན་བྱེད་ཅིག་ཏུ་ང་ཚོ་ད་སྡེར་ཁ་ཅིག་ཡར་ཕུལ་གནང་གི་རེད་པ་ལ། ད་དེ་ལ་གཅིག་ད་ང་ཚོ་ད་དཀར་སྤྲོ་རྒན་ལགས་གསུངས་པ་ནང་བཞིན་དཀར་སྤྲོ་དེ་ལ་དམིགས་བསལ་ཡང་གྲངས་ཀ་ངེས་ཅན་རེ་བརྗོད་ན། རེད། དཀར་སྤྲོ་དེ་ལ་གྲངས་ཀ་ངེས་ཅན་ཟེར་དུས་སྐབས་སུ་ད་དེ་ད་གིན་ང་ཚོས་གོང་ལ་ཞུས་ཡིན་པ། དཀར་སྤྲོ་གི་ནང་གི་ནམ་རྒྱུན་རྒྱུན་དུ་གི་དཀར་སྤྲོ་ཡ་བརྩིགས་ཏོ་བརྩིགས་ཀྱི་སྡེར་ཁ་ད་ང་ཚོས་སྡེར་ཁ་ཨ་མ་རང་བྱེད་པ་ར་སྡེར་ཁ་ཟེར་ངོས་འཛིན་བྱེད་ས་ར་བྱེད་པ་ར་དེ། དེ་གིན་ང་ཚོས་ཞུས་ཡིན་པ་ན་གདོད་མའི་བོན་དང་འབྲེལ་བ་ཡོང་ཡས་ཤིག་གདོད་མའི་བོན་དང་འབྲེལ་བ་ཡོང་ཡས་ཟེར་ན་བོད་ཀྱི་ཐོན་ཁུངས་གཙོ་བོ་དེ་ཞིང་འབྲོག་རེད། འདིའི་ནང་ནས་ད་བོད་པ་ཆ་ཤས་ཆེ་དེ་མང་ཆེ་དེ་འབྲོག་པ་འབྲོག་ཕྱོགས་རེད་བ། འབྲོག་པ་འབྲོག་ཆེན་མང་པོ་ཞིག་ཡོད་རེད། རྒྱང་འབྲོག་ལབ་ཀྱི་རེད་བ། འདི་ས་མ་འབྲོག་མང་པོ་ཡོད་རེད། ས་མ་འབྲོག་ཟེར་དུས་ཞིང་ལས་ཡང་བལྟས་བྱས་འབྲོག་པ་ཡང་འབྲོག་ལས་ཡང་བལྟས་བྱས་ཉིན་མང་པོ་ཡོད་རེད་བ། ཞིང་པ་རང་དེ་བལྟས་ཚོད་བོད་ལ་ཉུང་གི་འདུག་བ། བྱས་ཙང་དེ་ཡིན་དུས་སྐབས་སུ་གནའ་བོའི་བོད་པའི་གི་ད་ཐོན་ཁུངས་གཙོ་བོ་དེ་ག་རེ་ཟེར་ན། ལག་རྟགས་དང་མ་སོང་ན་ཡ་གཙོ་བོ་དེ་གྲོགས་པོ་ལ་སྤྲད་ཡིན་པ་ན་རེད། དཀོན་མཆོག་ལ་ཕུལ་ཡས་ཡིན་པ་ན་རེད། གཙོ་བོ་དེ་ག་རེ་ཟེར་ན། འབྲུ་དང་ཤ་རེད་བ། འབྲུ་དེ་ཞེ་པོ་ཅིག་སྤུ་གུ་རེད། ཤ་དེ་དང་སྤུ་གུ་རེད་མང་པོ། ད་དཔེ་བཤད་ན་ང་ཚོའི་ཆང་ས་ལ་དེ་འདྲ་ཡོད་ན་ཤ་ཁོག་དེ་འདྲ་ལིང་དེ་འདྲ་ཁ་བཏགས་ཡོད་ཅིག་ཡང་མིན་ན་ཕག་ཡོད་ཅིག་ཡང་མིན་ན་ཤ་ལིང་དེ་འདྲ་སྤུ། ང་ཚོའི་གི་མི་ཕན་ཚུན་གྲོགས་པོ་ལག་རྟགས་སྤྲད་ཡོད་རོ། འོ་དེ་ཚང་མ་དེ་འདྲ་གྲོང་གསེབ་པ་དེ་འདྲ་བྱེད་ཀྱི་རེད། བྱས་ཙང་ད་དེ་འདྲ་ང་ཚོའི་གི་སྡེར་ཁ་དེ་གཙོ་བོ་དེ་དུས་སྐབས་དུས་སྐབས་སུ་ག་རེ་ཞིག་སྤུ་གི་ཡོད་ས་རེད་ཟེར་ན། ད་གདོད་མའི་དུས་སྐབས་སུ་དམར་མཆོད་དེ་ཏོག་ཙམ་ཤུགས་ཆེ་པོ་བྱེད་དགོས་ཟེར་བ། དམར་མཆོད་དེ་འདྲ་བྱེད་ཡོང་དུས་སྐབས་སུ། ད་དེ་ཤ་ང་ཚོའི་རྒྱ་གར་དེ་གི་སྤྱི་ཚོགས་འདི་ལ་འདུག་བ། ཧིན་དུ་ཆོས་བྱེད་མཁན་ཁ་ཤས་ར་ཅིག་ཁྲིད་ཤིང་སྡོང་ཁྲིད་ལ་ནི་ར་དེ་རི་བཤད་ཀྱི་འདུག་བ། འོ་བྱས་ཙང་ཧ་ལམ་འདི་འདྲའི་ལུགས་དང་འབྲེལ་བ་ཤུགས་ཆེ་བོ་ཡོད་ས་རེད་བསམ་གྱི་འདུག་ག་བྱས་ད་སྡེར་ཁ་འདི་ཡི་ནང་ལ་མཚོན་དོན་ག་རེ་མཚོན་གྱི་ཡོད་རེད་ཟེར་ན། སེམས་ཅན་གཅིག་གི་ཆ་ཤས་ཀྱི་ཆ་ཚང་ལོ་ཅིག་མཚོན་པའི་གི་དེ་ཡོད་རེད། རྣམ་པ་ཡོད་རེད། སེམས་ཅན་གཅིག་བསད་སྔོན་མ་འདི་གདོད་མའི་དུས་སུ་ན་སེམས་ཅན་གཅིག་བསད་ཀྱི་ཡོད་ས་རེད་བ། དཀའ་སྡུག་དེ་རང་ལ་སེམས་ཅན་བསད་ཨ་ནི་དེ་ཡ་ཆ་ཚང་ཅིག་སྤུ་བཞག་གི་ཡོད་རེད་ད། ད་རྒྱ་ནག་ཏུ་ཟེར་ན་ཕག་པ་སྒོ་སོ་ར་འདི་འདྲ་འདི་སྤུ་ཉེ་སོ་ར་ཡོད་བ། རྒྱ་གར་ཡིན་ན་ང་འདི་ང་ཚོ་ར་ཡ་ཤ་སྤུ་ད་གདོད་མའི་གི་སྤྱི་ཚོགས་ཁོ་རང་དུ་འཕེལ་རིམ་འདི་འདྲ་གཅིག་ཡིན་ཟེར་བ། ད་དེ་ཕྱིས་ལ་ང་ཚོས་གི་སངས་རྒྱས་ཆོས་ལུགས་བོད་ལ་དར། གཡུང་དྲུང་བོན་ཡང་བོད་ལ་དར་གྱི་འདུག་ཁོ་སེམས་ཅན་ཁ་ཐུག་དམར་མཆོད་བྱས་ཏེ་འཚེ་བའི་ལས་ཡིན་པ་སོང་ཙང་འདིའི་གི་རྣམ་པ་དེ་ཡོད་པ་བྱས། ཁོའི་གི་འཚེ་བའི་ལས་ཀྱི་ངོ་བོ་དེ་ཕར་བསྒྱུར་བྱས་ཨ་ནི་ང་ཚོས་གི་ཞིང་པའི་གི་ཐོན་ཁུངས་གྲོ་དང་ནས་ཀྱི་ནང་ནས་ཨ་ནི་གྲོ་ལས་གྲོ་ཕྱེ་ལས་བཟོས་པའི་གི་ཨ་ནི་དཀར་སྤྲོ་བཟོས། དཀར་སྤྲོ་འདི་གི་སེམས་ཅན་གྱི་ཕལ་དེ་ཆ་ཤས་ཚང་མ་ཡོད་པ་གི་རྣམ་པ་བཟོས་བྱས། ད་འདིའི་ནང་ལ་ང་ཚོས་གི་སྡེར་ཁ་ལ་ཡ་ཚང་ཡས་ལུགས་ཅིག་རྣམ་པ་ལ་མ་སོང་ན་བ་ལུ་ལབ་མཁན་ཅིག་ཚང་དགོས་ཀྱི་ཡོད་རེད་བ། ཨ་ནི་འདིའི་སྒང་ལ་ཀོང་ཆེན་འགའ་ཤས་ཀྱིས་བརྩི་གནང་གི་འདུག་འགའ་ཤས་བརྩི་གི་མི་འདུག་ཀོང་ཆེན་ལབ་མཁན་ཅིག་ཡོད་རེད། འདིའི་རྗེས་ལ་ནི་སྨུག་དུང་ལབ་མཁན་ཉབ་ཤ་ལབ་མཁན་བྱས། ཨ་ནི་འདི་ནི་སྨུག་དུང་བྱས། འདི་ནི་ང་ཚོས་ག་རེ་ཟེར་ན་དེ་དང་པོ་དེ་ཁུར་ཁོག་ལབ་ཀྱི་རེད། བོང་གུའི་ཨམ་ཅོག་དེ་བྱས། ཨ་ནི་རྩེ་རྩེ་ལ་བ་ལུ་བྱས། བ་ལུ་གི་སྒང་ལ་ཨ་ནི་པི་པི་ཏོག་ཏོ་ལབ་ཡས་ཅིག་ལབ་ཀྱི་འདུག་ད་འདི་དེ་ཚོའི་གི་ཆ་ཤས་དེ་ཚོས་ག་རེ་མཚོན་གྱི་ཡོད་རེད་ཟེར་ན། ང་ཚོའི་སེམས་ཅན་ཅིག་ད་ཟོག་སེམས་ཅན་ཅིག་གཡག་ཡིན་པ་ཡིན་ན་རེད། ལུག་ཡིན་པ་ཡིན་ན་རེད། དེ་འདྲས་ཀྱི་ཟོག་སེམས་ཅན་ཅིག་གི་ཆ་ཤས་ཅིག་ཆ་ཚང་ལོ་ཅིག་མཚོན་པའི་གི་སྣང་ཚུལ་དངོས་འདུག་བ། དཔེ་བཤད་ན་ང་ཚོའི་གི་ནམ་རྒྱུན་ཅིག་དེ་ལ་ག་ལབ་དགོས་རེད། བོང་གུའི་ཨམ་ཅོག་ལབ་ཡ་ཞུ་བ། བོང་གུའི་ཨམ་ཅོག་ལབ་མཁན་དེ་སེམས་ཅན་ཅིག་གི་རྐང་ལག་ཚང་མ་མགོ་དང་རྐང་ལག་ཚང་མ་གཏུབ་བཞག་རྗེས་ཁོ་ང་ཚོས་མ་སོང་ན་ཁོག་ཅིག་ཁོག་ཁོ་རང་ཁུར་ཁོག་ཡང་ལབ་ཀྱི་འདུག་བ། ཁོག་ཅིག་མཚོན་གྱི་འདུག་བ། དེ་བྱས། ད་འདིའི་སྒང་ལ་ཨ་ནི་ང་ཚོའི་གི་ཀོང་ཆེན་ཡིན་ལབ་ཀྱི་རེད། འདིའི་གི་རྩིབ་མ་དེ་ཚོ་མཚོན་ཡོད་དེ་བྱས། ཨ་ནི་དེ་ག་ནང་བཞིན་གྱི་ཉབ་ཤ་ཟེར་མཁན་དང་ཨ་ནི་དེ་ག་ནང་བཞིན་སྨུག་དུང་ལབ་མཁན་དེ་ཚོའི་གི་ཨ་ནི་རྐང་ལག་དང་སྒལ་ཚིགས་དེ་ཚོ་རྣམ་པ་མཚོན་ཡས་བྱས། ཨ་ནི་དེ་ག་ནང་བཞིན་བ་ལུ་ལབ་མཁན་དེ་སེམས་ཅན་གྱི་ནང་རྒྱུ་ནང་ལོགས་ཀྱི་རྒྱུ་མ་ཅིག་ཡོད་རེད་བ། དེ་མཚོན་པའི་རྣམ་པ་བྱས། ཨ་ནི་པི་པི་ཏོག་ཏོ་ལབ་མཁན་དེ་སེམས་ཅན་གྱི་ག་རེ་ཟེར་ན་སྙིང་མཚོན་གྱི་ཡོད་ར། ད་ག་རེ་ལྷག་རེད་ཟེར་ན་མགོ་ལྷག་རེད་བ། སེམས་ཅན་གྱི་མགོ་དེ་ལོ་གསར་གྱི་ཡོད་ན་མེད་ན་གི་ལུག་མགོ། ལུག་མགོ་དེ་གཅིག་ཡོད་རེད། བྱས་ཙང་གདོད་མའི་དུས་སུ་ཡ་དཀོན་མཆོག་ཟེར་ན་ད་སྐབས་དེ་དུས་གདོད་མའི་དུས་ཡིན་དུས་སྐབས་སུ་ག་ལ་མཆོད་པ་བྱེད་ཀྱི་ཡོད་རེད་ཟེར་ན། ས་ཆུ་མེ་རླུང་ལ་མཆོད་པ་བྱེད་ཀྱི་ཡོད་རེད། ས་ལ་ལྷ་ཡོད་རེད་ཟེར་དང་ཉི་མ་དེ་དཀོན་མཆོག་ལྷ་ཡོད་རེད་ཟེར་དང་ཨ་ནི་ནམ་མཁའ་དེ་ལྷ་རེད་ཟེར་དང་འདི་ནི་ལྷ་བཞུགས་ཡོད་རེད་ཟེར་གི་འདི་འདྲས་ཀྱི་དད་མོས་ཅིག་ད་མིའི་བསམ་བློའི་འདུ་ཤེས་འཛིན་སྟངས་ཅིག་རེད་བ། དད་མོས་བྱེད་སྟངས་འདི་འདྲ་ཅིག་ད་འདི་ལ་ཡ་མཆོད་པ་བྱས་ཏེ་ཨ་ནི་སོ་སོའི་གི་ལ་ཡོད་རྒྱུ་གི་ཐོན་རྫས་དེ་ཕུལ་དགོས་ར། དབང་བའི་གི་ཐོན་རྫས་དེ་ཨ་ནི་ཟོག་སེམས་ཅན་ཡིན་དུས་སྐབས་སུ། སྐབས་དེ་དུས་དབང་ཡས་ཀྱི་ཆེ་ཤོས་དེ་ཟོག་སེམས་ཅན་རེད་བ། ད་སེམས་ཅན་ཡིན་དུས་སུ་དེ་ཡ་ཆ་ཚང་ཅིག་ཕུལ་བའི་གི་རྣམ་པ་རེད་འདུག་བ། འོ་འདུག་བྱས་ཙང་ད་སྡེར་ཁ་ལ་ག་རེ་ཚང་དགོས་རེད་ཟེར་ན། ལུག་མགོ་དེ་སྒང་ལ་བཞག་གི་མ་རེད་བ། ཨ་ནི་དེ་མ་ཡིན་པའི་གི་སེམས་ཅན་ཅིག་གི་ད་ཆ་ཤས་ལོ་ཅིག་ཆ་ཚང་ཅིག་ཚང་དགོས་དགོས་རེད། དེ་བྱེད་དུས་སྐབས་སུ་དང་པོ་དེ་བོང་གུའི་ཨམ་ཅོག་ཟེར་བྱས་དེ་ཁུར་ཁོག་བྱས། གཉིས་པ་དེ་ཨ་ནི་ཀོང་ཇེ་བྱས། ད་རྐང་ལག་དེ་བྱས། ཨ་ནི་གསུམ་པ་དེ་ཨ་ནི་ཉབ་ཤ་ལབ་མཁན་དེ་རྩིབ་མ་དེ་ཚོ་བྱས། ཨ་ནི་བཞི་པ་དེ་སྨུག་དུང་ལབ་མཁན་དེ་སྒ་རྩིད་ཟེར་ན་ཧ་གོ་ར། དེ་ནི་མ་སྒ་རྩིད་21་བརྩི་གི་རེད་བ། སྒ་རྩིད་ལུགས་དེ་བྱས། ཁོ་སྒ་རྩིད་འདྲ་བོ་ཡང་ཡོད་རེད། ཁོ་སྟབས་རྩིས་ལུགས་ཞེ་པོ་རྒྱབ་ཀྱི་འགྲོ་གི་ཡོད་ར། ཨ་ནི་དེའི་སྒང་ལ་ཨ་ནི་བུ་ལུ་ལབ་ཀྱི་ནང་རྒྱུ་དེ་བྱས། ཨ་ནི་དེའི་སྒང་ལ་པི་པི་ཏོ་ཏོ་ལབ་མཁན་དེ། འོ་འདི་འདྲས་ཞིག་ཚང་དགོས་དགོས་རེད། ད་ཡིན་ན་ལ་འགའ་ཤས་ང་ཚོས་ཀྱི་གྲངས་ཀའི་རྩིས་སྟངས་ཀྱི་ད་དེ་ཕྱིས་ཕྱིས་ལ་དར་ཡིན་གྱི་རེད་བསམ་གྱི་འདུག་གྲངས་ཀའི་རྩིས་སྟངས་ང་ཚོས་ཀྱི་དགའ་སྡུག་སྐྱིད་དགའ་སྡུག་སྐྱིད་སྐས་འཛེག་ཡིན་པ་ཡིན་ན་ར་ཆ་བརྩི་གི་མ་རེད། ཡ་གྲངས་བརྩི་ཡས་དེ་ང་ཚོས་དགའ་བོ་ཞེ་པོ་ཡོད་རེད། དཀོན་མཆོག་གསུམ། རྒྱལ་སྲིད་སྣ་བདུན་ཟེར་དེ་ང་ཚོས་བོད་ཀྱི་ལུགས་སྲོལ་ལ་གྲངས་ཀ་བར་སྐབས་ཅིག་ནས་གསུམ་ཡ་གྲངས་བརྩི་ཡས་དེ་རྟེན་འབྲེལ་ལུགས་བརྩི་གི་འདུག་བ། འོ་དེ་བྱས་པ་ཡིན་པ་སོང་ཙང་སྐས་འཛེག་ཅིག་བཟོས་པ་ཡིན་པ་ན་སྐས་འཛེག་ཡ་གྲངས་བརྩི་དགོས་རེད། ཡ་སྐས་འཛེག་འཛེག་དུས་དགའ་སྡུག་སྐྱིད་དགའ་སྡུག་སྐྱིད་ཟེར་དུས་མཐའ་མ་དེ་ག་པར་སླེབས་དགོས་ཟེར་ན་སྐྱིད་ལ་སླེབས་དགོས་ཀྱི་རེད་ཟེར་ཞོར་ར། དེ་ཡིན་པ་སོང་ཙང་ང་ཚོས་སྡེར་ཁ་སྒྲིག་དུས་སྐབས་སུ་ཨེ་འདྲས་ག་རེ་ཟེར་ན། སྐྱིད་ལ་སླེབས་དགོས་ཀྱི་རེད་ཟེར་ཅིག་ཡ་གྲངས་ཆགས་ཡ་དེ་ག་ཟེར་ན་སྐྱིད་ལ་སླེབས་དགོས་དུས་ཡ་གྲངས་རེད། སྐྱིད་སྡུག་ཟེར་ཞོར་ར། དེའི་ནང་ནས་སྐྱིད་དེ་ལ་སླེབས་དགོས་དུས་སུ་ཨ་ནི་ག་རེ་ཟེར་ན་ཡ་གྲངས་ཆགས་དགོས་ཀྱི་སྣང་ཚུལ་འོ་དེ་འདྲས་ཅིག་བརྩི་གི་འདུག་བ། དེ་མ་གཏོགས་རྩ་བའི་གི་ཡང་ཕེ་དེ་སེམས་ཅན་གྱི་ཁོག་ཆ་ཚང་ཚང་མ་ཚང་ཟེར་དེ་འགྲེལ་བཤད་ལོགས་ཀ་བྱེད་ར། ཁོ་ལ་སྣང་ཚུལ་གཉིས་ཡོང་གི་འདུག་བ། ལྟོས་ས་གཉིས། གཅིག་ག་རེ་ཟེར་ན། ཁོ་ཡ་བཙག་འཐུ་བརྒྱབ་པ་ཡིན་པ་སོང་ཙང་ང་ཚོས་ཀྱི་གྲངས་ཀྱི་རྟེན་འབྲེལ་གྱི་ཆ་ནས་ཡ་གྲངས་དེ་རྟེན་འབྲེལ་ཡག་ག་བརྩི་དགོས་དུས་སུ་ལྔ་ཚང་དགོས་ཀྱི་རེད་ཟེར་དང་། ཡང་ཁོ་སེམས་ཅན་གཅིག་གི་ཕུ་བ་ཆ་ཚང་ཚོ་ཁོའི་གཟུགས་ཕུང་གི་ཆ་ཤས་ཆ་ཚང་ཚང་དགོས་ཀྱི་རེད་ཟེར་གྱི་རྣམ་པ་ལོ་བྱས་ཏེ་གཉིས་ཡོང་གི་འདུག་ལགས་སོ། ཨ་ནི་རྒན་ལགས་ད་རྒན་ལགས་གསུངས་པ་རེད། ད་ལོ་གསར་མཛད་བྱ་ཕུད་གཙོ་བོ་གཅིག་ད་ལྟ་ལུག་མགོ་གཅིག་ཆགས་ཀྱི་འདུག་ད་ལུག་མགོ་དེ་ཡང་རྟགས་རྟེན་འབྲེལ་རེ་ག་རེ་མཚོན་གྱི་ཡོད་ན། བྱས་ཙང་ལུག་མགོ་དེ་ད་དེ་གི་ང་ཚོས་ཀྱི་དེ་རེད་བ། སེམས་ཅན་གྱི་ཡར་ཕུལ་བཞག་པའི་ནང་གི་ད་ག་རེ་ཟེར་ན་དེ་གིན་མགོ་དེ་ཚང་མ་ས་གཞན་པ་ཚང་མ་ཚང་ས་གཅིག་གི་སེམས་ཅན་གྱི་ཆ་ཤས་ཕུལ་ཡོད་དུས་སྐབས་སུ་མགོ་དེ་བྱས། གཉིས་པ་དེ་ལ་གཉིས་ནས་ད་དེའི་མགོ་དེ་ཕུལ་གི་ཡོད་པ་སོང་ཙང་ཁོ་གདོད་མ་ནས་དེ་འདྲས་ཅིག་ཡོང་བ་སོང་ཙང་ད་བོད་ཀྱི་ས་ཆ་ཚང་མ་ཡིན་གྱི་རེད། ལྷག་པར་དུ་འབྲོག་ཕྱོགས་དང་ང་སྐྱེ་སའི་གི་ས་ཁུལ་འདི་ཚོ་ལ་ལོ་གསར་གྱི་ད་ཡོད་ན་མེད་ན་དེ་མ་བྱུང་ཀ་མེད་དེ་ལུག་མགོ་བརྩི་གི་རེད། ཟས་རིགས་ཀྱི་ནང་ནས་ལུག་མགོ་དེ་མ་མེད་པ་ན་ལོ་གསར་མ་བཏང་བར་བརྩི་གི་རེད། ང་རང་ཚོའི་གི་ང་ལས་ཁྱེད་རང་ཁྱེད་རང་ལས་ང་ཆ་རྒྱུས་ཟབ་གི་རེད། ང་ཤེས་པ་ཆེ་གི་རེད་ཟེར་དེ་ལ་ང་རྒན་པ་རེད་ཟེར་གི་སྐད་ཆ་བཤད་སྟངས་ཅིག་ཡོད་ར། ཁྱེད་རང་ལས་ངས་ལུག་མགོ་ཐེངས་མང་མང་ག་རེ་ཟེར་ན་དེ་གྲངས་ཚད་དང་མ་སོང་ན་མང་ང་ཟས་རེད་ཟེར། གཅིག་མང་ང་ཟས་ཡོད་རེད་ཟེར་དུས་སྐབས་སུ་ཁྱེད་རང་ལས་ང་རྒན་གི་རེད་ཟེར་སྐད་ཆ་དེ། ཁྱེད་རང་ལས་ང་རྒན་པ་ཡིན་པ་སོང་ཙང་ཁྱེད་རང་ལས་ང་ཉམས་མྱོང་ཆེ་ཡོད་རེད་ཟེར་དེ་སྐད་ཆ་རེད། བྱས་ཙང་ལོ་གསར་ལ་མ་བྱུང་ཀ་མེད་ལ་བརྩི་གི་རེད། ད་གཅིག་དེ་ཁོ་རྟེན་འབྲེལ་གྱི་བརྩི་གི་འདུག་གཡང་དཀར་ལུ་གུ་ཟེར་དུས་སྐབས་སུ་ང་ཚོས་ད་རྟེན་འབྲེལ་ལུགས་ཅིག་ལ་ཤུགས་ཆེ་པོ་ཞེ་པོ་བརྩི་ཡ་ར། འདི་གི་ཁོ་གཤིས་རྒྱུད་བལ་ལས་འཇམ་པ་ཟེར་ཏེ་ལུག་གི་ཡང་ང་ཚོའི་པའི་ཆ་ཤས་འདིའི་ནང་གི་ང་ཚོའི་འཚོ་བ་ལ་རོགས་པ་བྱེད་མཁན་གཙོ་བོ་ཞིག་རེད་འདུག་ཁོ་ཆ་ཤས་ཚང་མ་ལོ་སེམས་ཅན་སྤྱི་དང་བོད་པ་དེ་སེམས་ཅན་ལ་བརྟེན་བསྡད་ཀྱི་ཡོད་ར། དེ་གི་སེམས་ཅན་གྱི་ད་ཆ་ཤས་ཚང་མ་ལོ་ང་ཚོའི་མི་ཚེའི་འཚོ་བའི་གི་ནང་ལ་བེད་སྤྱོད་མ་བཏང་ཁྱོན་ནས་ཡོད་མ་ར། ར་ཀོ་ན་ཨེ་ཅེ་བ་ཅིག་ཚང་མ་བེད་སྤྱོད་བཏང་གི་ཡོད་ར། ད་འདིའི་ནང་ནས་དམིགས་བསལ་གྱི་ལུག་གི་ཀོ་དེ་ཀོ་དེ་གིན་སྡེར་ཁའི་གི་ཆ་ཤས་ཅིག་ཡིན་པ་དང་། ཨ་ནི་ལུག་དེ་དམིགས་བསལ་ང་ཚོའི་གི་གཡང་དཀར་ལུག་ཟེར་དུས་སུ་ཚུ་དམིགས་བསལ་གྱི་ཡང་དེའི་ནང་ནས་སེམས་ཅན་ནང་ནས་དང་ཀོ་དྲིན་ཆེ་བ་ལུག་ཞིག་བརྩི་བའི་འདི་འདྲས་ཀྱི་ཅིག་མིན་འགྲོ་མཚོན་རྟགས་ལུག་ཞིག་ལའང་། ལགས་སོ། ཨ་ནི་ད་དེ་དང་ནི་ཤ་ནི་ང་ཚོའི་ལོ་གསར་ཕུད་གཅིག་དེ་ཆགས་ཀྱི་རེད་པ། དང་ཚ་གང་ཤོར་བ་དེ་སྙེ་མ་དེ་ཅིག་ཕུལ་གནང་གི་འདུག་ལ། ད་འདི་ཡང་ག་རེ་རེད་མཚོན་ཁོ་རང་གི་ཡང་། བྱས་ཙང་ད་སྤྱིར་བཏང་གི་ལོ་གསར་ཐོག་མའི་ཆ་ལ་ང་ཚོའི་གི་ལོ་ཕུད་ལབ་མཁན་དེ། ལོ་ཡི་ཕུད་ལབ་ཡ་ད་དེ་རེད། དེ་ག་རེ་ཟེར་ན། ལུང་པ་འགའ་ཤས་ལ་བྱེད་ཀྱི་རེད། ད་ལྟ་ང་ཚོ་ལོ་ཕུད་བཏབ་ཀྱི་ཡོད་ཨ། ལོ་ཕུད་བཏབ་རྗེས་ཨ་ནི་ད་ལོ་ཏོག་བཏབ་ཡས་ཀྱི་ཅིག་ཆུ་བཏང་ཡས་ཅིག་ཡོད་རེད་བ། དེ་དང་ཨ་ནི་ལྷག་པར་དུ་ལོ་གསར་གྱི་སྐབས་སུ་སྔོན་ལ་ར་ནི་ལོ་ཕུད་དེ་འདྲ་བཏབ་བྱས་ཨ་ནི་ལོ་གསར་སྐབས་སུ་ཡར་ཕུད་དེ་ཡར་སྤུ་གི་ཡོད་ར། དེ་གི་བོད་ལའང་ས་ཆ་འགའ་ཤས་ལ་ཚང་མ་ལ་བྱེད་ཀྱི་ཡོད་ན་མིན་ན་ས་ཆ་འགའ་ཤས་ལ་དེ་ག་བྱེད་ཀྱི་རེད། ག་རེ་ཟེར་ན་ལོ་ཕུད་དེ་ལ་བརྟེན་བྱས་སྔོན་ལ་བཏབ་བཞག་ར། ཁོ་གནམ་གཤིས་གྲང་པོ་ཡོད་ན་ཁོ་སྐྱེ་ཐུབ་མ་རེད་བ། ཁོ་ལོ་ཕུད་སྐྱེས་ཡོད་ན་ཞིང་ཁ་བཏབ་རན་འདུག་ལབ་དགོས། རྟགས་མཚན་མ་དེ་འདྲ་བསྟན་གྱི། དུས་ཆད་བརྟག་ཐབས་ཟེར་ན་འདྲ། ང་ཚོའི་གི་དྲོད་ཀྱི་བརྟག་ཐབས་དང་། ང་ཚོའི་བོད་པའི་གི་ཞིང་ཁ་བཏབ་ཡ་དེ་ལ་ཞེ་པོ་སྔ་འདེབས་ཕྱི་འདེབས་བར་འདེབས་ཟེར་ཏེ་ཞེ་པོ་ཡོད། ད་དཔེ་བཤད་ན་སྨན་རྩིས་ཁང་ལོ་ཐོ་ལ་བལྟས་པ་ན་ཞེ་པོ་གསལ་པོ་ཧ་གོ་གི་རེད། དེ་འདྲ་ཡོད་རེད། ད་འདི་གི་ཁོ་ཚོའི་གི་དྲོད་གྲང་ལ་འགྱུར་བ་བརྟེན་བྱས་ཤེས་ཀྱི་ཡོད་རེད་བ། དེའི་རྟགས་དེ་ལ་བྱུང་གཟའ་སྐར་དེ་རྒྱུ་སྦྱོར་འཕེལ་ཕྱོགས་དེ་ལ་བྱས་ཙང་ཞིང་པ་རྒད་པོ་ཚོའི་གི་ཁོ་ཉམས་མྱོང་ར་ལག་ལེན་གྱི་ཉམས་མྱོང་ར་མ་གཏོགས་བརྟག་ཐབས་དེ་ཤེས་ཀྱི་མེད་དུས་སྐབས་སུ། ལོ་འགོ་བཙུགས་དགོས་འདུག་མི་འདུག་ཞིང་ཁ་བཏབ་དགོས་འདུག་མི་འདུག་དང་པོ་ ལོ་ཕུད་དེ་འདྲ་ས་ལ་ད་བཏབ་བཞག་གི་ར། ད་ང་ཚོའི་གི་ལྷ་གསོལ་ར་དེ་འདྲ་དེ་འདྲའི་གི་ཡོ་ཅིག་ལ་ཡོད་ར། ད་ལྷ་ལ་ཀླུ་དང་ཟེར་ཞུ་བ་དེ་འདྲའི་གི་གསོལ་ས་ལ་དེ་འདྲ་ད་ཁོ་ལོ་ཁ་ཤས་ཉི་མ་ཁ་ཤས་རྗེས་ནས་ཁོ་རླན་ཡོང་དུས་ཁོ་ལ་སྔོ་ཕུང་སྐྱེས་ཡོད་ན་ད་ལོ་ཏོག་བཏབ་པའི་འགོ་ཚུགས་ཤག་ད་བྱས་ཙང་ལོ་གི་ཕུད་དེ་ལ་ང་ཚོས་སྤྲད་དགོས་ཡོད་ར། ཕུད་དེ་རེད། ད་ཕུད་དེ་གི་འབྲས་བུ་དེ་ང་ཚོས་གི་ད་གིན་ང་ཚོས་ནས་དང་རྩམ་པ་ཕྱེ་ཟེར་དེ་རེད་བ། ཁོ་དངོས་གནས་བྱས་ན་དང་པོ་ད་ག་རེ་ཕུལ་གི་ཡོད་ས་རེད་ན་ལོ་གི་ཕུད་དེ་ཟེར་དུས་སྐབས་སུ་ལོ་ཕུད་དང་དེ་ག་རང་རེད་བ། ཁོ་ལས་བྱུང་རྒྱུ་དེ་ནས་རྩམ་དེ་ཚོ་རེད་བ། བྱས་ཙང་དེ་ལོ་ཕུད་དེ་གལ་ཆེ་ཤོས་དེ་ཆགས་དེ་རེད། ལོ་གསར་གི་ག་རེ་ཟེར་ན་ལོ་གི་ཕུད་དེ་རེད་བ། ལོ་གསར་པའི་གི་ཕུད་དེ་ཡར་ཕུལ་དགོས་རེད་བ། ད་གི་ནས་དང་རྩམ་པ་དེ་ཚོ་གྲོ་དང་ནི་ཁོ་འབྲས་བུ་དེ་རེད་བ། ཁོས་གི་ད་རྗེས་ལ་ང་ཚོའི་ཕུལ་སྟངས་དེ་ཁོའི་འབྲས་བུ་དེ་ཡར་ཕུལ་བའི་གི་སྣང་ཚུལ་ཅིག་བྱུང་བསྡད་ར། འོ་འདི་འདྲས་ཀྱི་ཁོ་གཉིས་བར་ལ་འབྲེལ་བ་ལོ་འདི་འདྲ་རེད་དོ། ལགས་སོ། ཨ་ནི་ཅེ་སྤྱིར་བཏང་ད་ང་ཚོ་དེ་མཉམ་དུ་ཡང་ང་ཚོ་དེ་གྲོ་སོ་ཕྱེ་མ་ཅིག་ཕུལ་གནང་གི་རེད་བ། ཡང་ཁོ་རང་གི་རྟགས་རྟེན་འབྲེལ་ག་རེ་མཚོན་གྱི་ཡོད་པ་དང་ཡང་གྲོ་སོ་ཕྱེ་མ་དེ་ཡང་གཡས་དང་གཡོན་ཕྱོགས་ལ་ང་ཚོ་ད་ལྟ་སྒྲིག་སྟངས་དེ་ལས་ཅིག་ཁྱད་པར་ཞུགས་འདུག་ཡང་དེ་ག་རེ་བྱེད་ན། རེད་ད། གྲོ་སོ་ཕྱེ་མ་ཟེར་དུས་སྐབས་སུ་ད་གྲོ་དང་། ཨ་ནི་ཟོ་ཟེར་དུས་སྐབས་སུ་བླུགས་ས་དེ་ལས་གོ་རེད། དེ་ལ་ང་ཚོས་ཀྱི་འབྲུག་བཤད་དུས་སྐབས་སུ་འབོ་ལབ་ཀྱི་རེད། ས་ཆ་ཁ་ཤས་ལ་འབོ་ཁོ་ཆུང་ཆུང་ཅིག་ཡོད་རེད། ཨ་ནི་དེ་ལས་ཆེ་དེ་ཚོ་ལ་འདི་བ་གཞུང་གི་སྔོན་མ་བསྟན་འཛིན་ཁ་རུ་ལབ་མཁན་ཅིག་ཡོད་རེད། འབྲུག་བཤད་ས་དེ། གཙོ་བོ་དེ་རེད་བ། དེ་ཡིན་ག་ཟེར་ན་འབྲུག་བཤད་ས་དང་བཞག་ས་དེ་རེད་བ། དེ་ལ་ཕྱེད་ཀ་ལ་རང་བཏང་བཞག་ཡོད་རེད། དེ་འབོ་དེ་འདུག་སེ་ཕྱེད་ཀ་ཙམ་འབོ་ཕྱེད་ཀ་ལབ་ཀྱི་རེད། དེ་ལ་བྲེ་འབོ་ཕྱེད་ཀ་ལ་བྲེ་གང་ལབ་ཀྱི་རེད། བྱས་ཙང་དེ་འདྲ་ང་ཚོའི་གྲོ་སོ་ཕྱེ་མ་དེ་བཟོ་ལྟ་ག་ནས་བྱུང་ཡོད་རེད་ཟེར་ན་འབྲུག་བཤད་སའི་གི་འབོ་ཡང་མིན་ན་འདི་བ་གཞུང་གི་སྔོན་མ་བསྟན་འཛིན་ཁ་རུ་ལབ་མཁན་ཞིག་ཡོད་རེད། ད་བསྟན་འཛིན་ཁ་རུ་དང་འདྲ་བོ་ཞེ་པོ་ཡོད་རེད། ང་ཚོའི་དེ་འདི་གྲོ་སོ་ཕྱེ་མ་དང་བསྟན་འཛིན་ཁ་རུ། བསྟན་འཛིན་ཁ་རུ་ལ་གཟིམ་ས་གཉིས་ཆ་ཕྱོགས་གཉིས་ཆ་ནས་གཟིམ་ས་དེ་འདྲ་ཡོད་རེད། ཁ་རུ་ཟེར་དུས་སྐབས་སུ་དཔེ་དེ་ད་གཞུང་གི་འབྲུག་བཤད་ས་དེ་རེད་བ། དེ་བཤད་ན་ཚང་མ་རྒྱ་མར་བསྐྱལ་བཤད་ཀྱི་རེད་བ། སྔོན་མ་ཡིན་ན་ཡར་མར་ཁྲལ་འཇལ་དང་ཚོང་རྒྱག་དུས་སྐབས་སུ་པེ་ཤ་མེད་དུས་སྐབས་སུ་འབྲུ་སྤྲད་དགོས་ར། མང་པོ་ཞིག་ཕར་ཚུར་འབྲུ་བཤད་ན་ནི་འབྲུ་བཤད་དགོས་ར་ཕར་ཚུར། འདི་ལ་གཞུང་རང་གིས་ཐག་གཅོད་བྱེད་རྒྱུ། སྔ་ཙམ་ལ་བྱས་ན་གཙང་པའི་གི་བསྟན་འཛིན་ཁ་རུ་ལ་ཡོད། དེ་བ་གཙང་པའི་1618་གཡས་གཡོན་དེ་ཚོ་ལ། ཨ་ནི་འདིའི་རྗེས་ལ་དགའ་ལྡན་ཕོ་བྲང་སྐབས་སུ་ཡང་དེ་ག་རང་རྒྱུན་འཛིན་བྱས་རྗེས་བསྟན་འཛིན་ཁ་རུ་ཟེར་དེ་ག་རང་རེད། ད་དེ་ལ་གཏན་འབེབས་བྱས་རྗེས་ནི་ལུང་པ་ལུང་པ་ལ་འབོ་བཟོ་དགོས་རེད། བྱས་ཙང་བཟོ་ལྟའི་དབྱིབས་འདི་ག་རང་རེད། ཁོ་ཆེ་ཤོས་འདི་ག་རང་བཏང་ཡོད་རེད་འབོ་དེ། ད་འདི་ལ་ང་ཚོས་ཟོ་ཟེར་དུས་སྐབས་སུ་ཁོ་ཤིང་ལས་བཟོས་པའི་གི་སྣོད་དེ་བྱས། ད་གྲོ་དེའི་གི་སྣོད་དེ་ན་ཕྱེད་ཀ་ག་རེ་བཞག་ཡོད་རེད་ཟེར་ན་གྲོ་བཞག་ཡོད་རེད་བ། ཕྱེད་ཀ་ལ་ག་རེ་བཞག་ཡོད་རེད་ཟེར་ན། ཕྱེ་ཞིག་དང་མར་ཞིག་བཞག་ཡོད་རེད་བ། ད་དངོས་གནས་རང་བྱས་ན་ག་རེ་དགོས་ཀྱི་ཡོད་རེད་ཟེར་ན། ཕྱེ་དང་མར་དེ་རེད། ང་ཚོས་ཀྱི་དངོས་གནས་ཀྱི་ལོ་གསར་གྱི་མཛད་བྱ་དེ་ཕྱེ་མར་ལབ་ཀྱི་རེད་བ། ཕྱེ་མར་ཕྱེ་མར་མཆོད་ཡིན་པས་ཕྱེ་མར་མཆོད་དང་ལབ་ཀྱི་འདུག་བ། ད་ཕར་ཕྱོགས་ཀྱི་གྲོ་དེ་དང་སྣོད་དེ་རྗེས་ལ་བྱུང་རྒྱུ་རེད། དེ་ག་གི་དགོས་རྒྱུ་ཆེད་དུ་བྱུང་གི་རེད་ཟེར་ན། ཕྱེ་དེ་དང་མར་དེ། ཕྱེ་ཟེར་དུས་སྐབས་སུ་རྩམ་པ་དེ་ལ་མཚུངས་རེད། ང་ཚོས་འབྲུ་ནས་བཏགས་རྗེས་ཞིབ་ཞིབ་བྱ་རྒྱུ་དེ་ལ་ཕྱེ་ལབ་ཀྱི་རེད་བ། དེ་ལ་ཕྱེ་ལབ་དགོས་རེད། ཨ་ནི་མར་ཟེར་ན་ཁོ་ང་ཚོའི་འབྲོག་ལས་དེ་རེད་བ། ཕྱེ་དེ་ཞིང་ལས་དེ་རེད། ཞིང་པའི་སྙིང་བཅུད་ནས་ལས་བྱུང་བའི་གི་རྩམ་པ་དང་། རྩམ་པ་དེ་སྐབས་སུ་ཕྱེ་དང་རྩམ་པ་གཉིས་མིང་གཅིག་དོན་གྱི་རྣམ་གྲངས་རེད་བ། འབྲོག་པའི་སྙིང་བཅུད་མར་དེ་གཉིས་ཕྱེ་མར་རེད་བ། འདི་གཉིས་དེ་གི་ང་ཚོས་ཤོད་པ། ལོ་གཅིག་ལ་ཞིང་འབྲོག་གཉིས་ཀྱི་འཚོ་བའི་གི་ཐོན་ཁུངས་ཞུ་བ་ར། སོ་སོའི་ཐོན་ཁུངས་འདི་གི་ཕུད་དེ་ཡར་ཕུལ་བའི་སྐད་ཆ་ར། དེ་ལག་ནས་ལ་འཁྱེར་དགོས་ར། འདི་ཕྱེ་དང་མར་དེ་རེད། ད་དེ་བླུགས་ས་ག་རེ་དགོས་དགོས་རེད་ཟེར་ན་ཨ་ནི་ཟོ་དེ་དགོས་དགོས་རེད། ད་ཁོ་ཕྱོགས་གཅིག་ལ་མར་རྡོག་རྡོག་ཅིག་རྡོག་རྡོག་ཅིག་ཕྱོགས་གཅིག་ལ་བླུགས། ཨ་ནི་ཕྱེ་རྡོག་རྡོག་ཕྱོགས་གཅིག་ལ་མ་ཡོང་བྱས་ཕྱེ་མར་དེ་མཉམ་དུ་དགོས་དགོས་པ་སོང་ཙང་ཕུད་དེ་ཨ་ནི་ཚུར་ཕྱོགས་དེ་ལ་གྲོ་དེ་བཀང་བཞག་རེད། གྲོ་དེ་ང་ཚོས་ག་རེ་ཟེར་ན་རྟེན་འབྲེལ་མཚོན་ཡས་ཀྱི་མཛད་བྱ་གལ་ཆེ་ཤོས་ཤིག་ལ་བརྩི་གི་རེད། གྲོ་ལབ་མཁན་དེ་ཁ་དྲོ་ཟེར་གྱི་ཡོད་ར། ཁོ་འདྲ་འདྲ་བའི་ཆ་ནས་མིན་འགྲོ། གཞན་དམིགས་བསལ་གྱི་གྲོ་ཡི་རྟེན་འབྲེལ་ཤུགས་ཆེ་པོ་ག་རེ་མཚོན་གྱི་ཡོད་རེད་ཟེར་གྱི་རྒྱུ་མཚན་ལ་དམིགས་བསལ་ཡོད་ཀྱི་མ་རེད། ད་ཁོ་ལ་ཡང་དྲོད་ཆེ་པོ་ཡོད་རེད་ཟེར་ན་གྲོ་ཡི་དྲོད་ཆེ་པོ་ཡོད་རེད། གྲོ་ལབ་མཁན་དེ་ང་ཨ་རག་ཁ་ཤས་དྲོད་ཆེ་པོ་དང་དྲོད་མེད་སྐྱོ་ཟེར་གྱི་འདུག་ཨ། གྲོ་དེ་ག་ཟེར་ན་དྲོད་ཆེ་པོ་བརྩི་གི་རེད། བོད་དེ་ཚོ་དགུན་ཁ་སེམས་ཅན་དེ་ཚོ་ལ་གྲོ་བསྙལ་ཞིག་ཆང་ནང་དང་བསྙལ་ཞིག་སྤྲད་ཀྱི་རེད། ཁོ་དྲོད་ཞེ་པོ་སླེབས་ཀྱི་ཡོད་རེད། ཁོའི་གྲོ་དེ་དྲོད་ཆེ་པོ་རེད། དེ་འདྲས་ཀྱི་ཁྱད་ཆོས་ཡོད་ན་གང་ཤེས། གཞན་གྲོ་དེ་རྟེན་འབྲེལ་གྱི་ང་ཚོའི་གི་མཛད་བྱ་ལ་བེད་སྤྱོད་ཞེ་པོ་གཏོང་གི་རེད། དཔེ་བཤད་ན་བླ་མ་དེ་འདྲ་ཕེབས་དུས་སྐབས་སུ་བཞུགས་ཁྲིའི་གདན་གྱི་འོག་ལ་ག་རེ་ཟེར་ན་གྲོ་ཡི་གཡུང་དྲུང་བྲིས། ཆང་ས་སྐབས་སུ་ཁྱོ་ག་སྐྱེ་དམན་གྱི་བསྡད་ས་ལ་གྲོ་ཡི་གཡུང་དྲུང་བྲིས། གྲོ་དེ་ཁོ་རྟེན་འབྲེལ་གྱི་མཛད་བྱ་གལ་ཆེ་ཤོས་ལ་བརྩི་དགོས་རེད། དེ་ཡིན་པ་སོང་ཙང་ད་ཟོ་དེ་གི་ཕྱེད་ཀ་དེ་ལ་གྲོ་དེ་བརྐྱངས་པ་ཡིན་ན་ཁོ་རྟེན་འབྲེལ་མཛད་བྱ་བྱས། ཨ་ནི་འདིའི་སྒང་ལ་ཨ་ནི་ཚྭ་བཞག་བྱས། ད་ཁོ་ང་ཚོའི་ཚྭ་ལབ་མཁན་དེ་ཟས་ལ་བཅུད་སྤྲད་མཁན་དེ་རེད་བ། ཁོ་མ་བྱུང་ཀ་མེད་ག་ས་ག་ལ་ཡིན་ན་དགོས་ར། ཚྭ་དེ་ཟས་ལ་བཅུད་སྤྲད་མཁན་ཡིན་པ་སོང་ཙང་ཁོ་རྟེན་འབྲེལ་མཛད་བྱ་གྲོ་དེ་དང་ཨ་ནི་ག་རེ་ཟེར་ན་དེའི་སྒང་ལ་ཚྭ་རྡོག་དེ་བྱས། ཕར་ཕྱོགས་དེ་རུ་དངོས་གནས་ཀྱི་ང་ཚོའི་ད་དགོས་མཁོ་ཡོད་རྒྱུ་གི་ འབྲོག་པའི་གི་ཉིང་བཅུད་མར་དང་ཞིང་པའི་ཉིང་བཅུད་ཨ་ནི་རྩམ་པ་ནས་འོ་འདི་གཉིས་ཕུལ་ཏེ། དངོས་གནས་ཟེར་ན་དཔེ་དེ་ལག་པ་འཆང་ས་དེ་ན་ཕྱེ་མར་དེ་མེད་ཚོ་ཚུར་ཆུ་དེ་ལ་གྲོ་དེ་དང་ཚྭ་དེ་དང་དེ་ཚོ་ལག་པ་འཆང་གི་མ་རེད་བ། འོ་འདི་གི་བཞག་ས་དེ་ལ་ད་ཟོ་ལབ་དགོས་ར། དེ་ཚང་མ་བསྡོམས་བྱས་ཨ་ནི་གྲོ་སོ་ཕྱེ་མར་ལབ་ཡ་དེ་བྱུང་རེད། གྲ་རྒྱས་པོ་དང་ད་ཁ་ལོ་རེད། མཛེས་ཆ་བཏོད་བྱས་ཨ་ནི་དེ་འདི་གྲོ་སོ་ཕྱེ་མར་དེ་བྱུང་བ་རེད་མ་གཏོགས་གཞན་དངོས་གནས་ཀྱི་ཐོག་མའི་ཕྱེ་མར་ལབ་མཁན་དེ་ག་རང་རེད། ཕྱེ་ཞིག་དང་མར་བྱུང་ན་འགྲིག་གི་ཡོད་རེད། དཔེ་བཞག་ན་ང་ཚོས་སྡེར་མ་གཅིག་སྒང་ལ་འདི་འདྲའི་སྡེར་མ་ལྷེབ་ལྷེབ་ཅིག་སྒང་ལ་ཨ་ཀོ་རྩམ་པ་གཅིག་བཏུས་ཤག་ཨ་ནི་དེ་ལ་ག་རེ་ཟེར་ན་མར་གཅིག་དཀར་རྒྱན་བརྒྱབ་བྱས་ལམ་སང་ལམ་སང་ཕྱེ་མར་ལབ་མཁན་ག་ས་ག་ལ་རྒྱུག་གི་རེད། ཁོ་རྟེན་འབྲེལ་མཚོན་ཡ་ཅིག་འདུག་ར། དཔེ་བཤད་ན་ངས་དེ་རིང་གྲོང་གསེབ་པ་དེ་ཚོ་ཡིན་ན་གླང་གོག་ཅིག་ཉོས་པ་ཡིན་ན་ཁོ་མའི་པ་ཕས་དེ་གླང་གོག་དེ་ལ་མགོ་དེ་ལ་ཐག་པ་བརྒྱབ་བྱས་ཁྲིད་ཡོང་དུས་ཨ་མས་རྒྱུག་བྱས་མ་གང་མ་རྒྱུག་བྱས་ལམ་སང་ག་རེ་ཟེར་ན་ཨ་ནི་རྩམ་པ་ཅིག་སྡེར་མ་ཅིག་ང་ཚོའི་སྡེར་མ་ཆུང་ཆུང་ཅིག་ན་རྩམ་པ་ཅིག་དང་ཨ་ནི་དེ་ག་ལ་མར་བྱས་བྱས་གླང་གོག་དེ་ཁ་དེ་ལ་ཨ་ནི་ག་རེ་ཟེར་ན་རྩམ་པ་དེ་སྤྲད་མར་དེ་ཐོད་པ་དེ་ལ་ཨ་ནི་ཡལ་སེ་རྒྱག་ག་བྱས་བྱས། ཨ་ནི་མཉམ་དུ་ཆང་ཅིག་སྐྱེ་ཆང་དེ་པཱ་ལགས་ཀྱིས་བཏུང་ཞིག་ག་ཞིག་རོ། འོ་དེ་ག་ཟེར་ན་ལས་སླ་པོ་ཞེ་པོ་རེད། ཕྱེ་མར་ལབ་མཁན་དེ་ང་ཚོའི་གི་རྟེན་འབྲེལ་གྱི་བཀྲ་ཤིས་ཁ་དྲོ་བྱེད་པའི་གི་རྟེན་འབྲེལ་གྱི་ཆེད་དུ་རང་ར་ཁོ་ལས་སླ་པོ་ཞེ་པོ་རེད། ད་དེ་འདི་ང་ཚོའི་ལོ་གསར་དང་མཛད་སྒོ་ཆེན་མོ་དེ་ཚོ་ཁོ་གཅིག་ནས་མཛེས་ཆ་དགོས་པ་རེད་བ། གཉིས་ནས་ཁོ་གྲ་རྒྱས་པོ་དང་ཕུན་སུམ་ཚོགས་པའི་རྣམ་པ་སྟོན་དགོས་འདུག་ཨ་ནི་དེ་འདི་ང་ཚོའི་གི་གྲོ་སོ་ཕྱེ་མར་ལབ་ཡ་གི་ཅིག་རྣམ་པ་མངོན་ཡ་ཅིག་འདུག་འོ་དེ་འདྲ་ཅིག་བྱུང་འདུག་ཁོ་འཕེལ་རིམ་ཅིག་ཡོང་གི་འདུག་བ། ཨ་ནི་རྒན་ལགས་ད་གཅིག་ནང་ད་ང་ཚོ་འདི་བྱས་རེད། ད་ལོ་གསར་སྐབས་ད་ང་ཚོ་རྟེན་འབྲེལ་གལ་ཆེན་པོ་ཟེར། ད་ང་ཚོའི་དམིགས་བསལ་ཡང་བོད་པ་རང་གི་ད་ཐུན་མོང་མ་ཡིན་པའི་ད་ནི་ལོ་གསར་གྱི་ཡང་གཞས་ཚིག་རུ་ད་ག་རེ་ག་རེ་ཡིན་ན། རེད། ད་ང་ཚོའི་ལོ་གསར་གྱི་གཞས་ཚིག་ཟེར་དུས་སྐབས་སུ་གཅིག་དེ་ང་ཚོའི་གཞས་ཚིག་དེ་ང་ཚོའི་གི་ཕྱག་མཆོད་འབུལ་བྱེད་དུས་སྐབས་སུ་ཡིན་ན་རེད། ད་ལོ་གསར་ལ་རླུང་རྟ་དར་ལྕོག་དེ་འདྲ་བཙུགས་དགོས་ར། དེ་ཚོ་བྱེད་དུས་སྐབས་སུ་ཡིན་པ་ན་གཞས་ཚིག་གཅིག་ད་ང་ཚོའི་ནམ་ཞག་རྒྱུན་དུ་སྐྱོར་བསྡད་དེ་ཡ་ང་ཚོ་མཆོད་འབུལ་དང་དེ་འདྲ་བྱེད་དུས་སྐབས་སུ་དང་ལྷ་གསོལ་རླུང་གསོལ་དེ་འདྲ་བྱེད་དུས་སྐབས་སུ་ཨ་ནི་གསོལ་བ་སྨོན་ལམ་བཏབ་ཡས་དེ་རེད་བ། གཅིག་གཞས་ཚིག་ཟེར་ན་རེད། ད་སྨོན་ལམ་བཏབ་ཡས་དེ། ད་འདི་གི་གསོལ་འདེབས་སྨོན་ལམ་བཏབ་ཡས་དེ་གཞས་ཚིག་ཟེར་ན་འདྲ་གསོལ་འདེབས་སྨོན་ལམ་བཏབ་ཡས་དེ་ད་ལོ་ཕྱུགས་རྟག་ཏུ་ལེགས་པ། ཆར་ཆུ་དུས་སུ་འབབ་པ། ཨ་ནི་མི་ནད་ཕྱུགས་ནད་མི་ཡོང་བ། མི་ལ་ཚེ་ཡི་བཀྲ་ཤིས། ཕྱུགས་ལ་གཡང་གི་བཀྲ་ཤིས་ཟེར་གི་དེ་གི་ང་ཚོའི་ད་བཀྲ་ཤིས་དང་སྨོན་ཚིག་དང་གཞས་ཚིག་སྐྱོར་ཡས་གཅིག་རེད། ད་ང་རང་ཚོ་ཕར་ཚུར་མི་དང་མིའི་བར་ལ་ང་ཚོའི་གི་ཕན་ཚུན་རྟེན་འབྲེལ་གྱི་གཞས་ཚིག་ཞུ་དུས་སྐབས་སུ་ད་གྲོ་སོ་ཕྱེ་མར་རྒྱུག་མཁན་དང་ཨ་ནི་ཕྱེ་མར་ཕར་མཆོད་མཁན་བར་ལ་ཕར་ཚུར་གཞས་ཚིག་སྒྲོན་སྟངས་དེ་ག་ནང་བཞིན་ཕར་དང་པོ་ག་རེ་ཟེར་ན་དེ་སྐད་དང་པོ་ཕར་གཞས་ཚིག་འགོ་བཙུགས་མཁན་ཅིག་ར་དེ་དང་ཨ་ནི་ཚུར་ལན་བྱེད་མཁན་དེ་བར་ལ་འབྲེལ་བ་ལོ་ཅིག་འདུག་ད་དེ་བྱེད་དུས་དཔེ་བཤད་ན་ཕྱེ་མར་རྐྱང་ཡིན་ན་བཀྲ་ཤིས་བདེ་ལེགས་ཟེར་ཕར་ཕྱེ་མར་དེ་མཆོད་དུ་བཅུག་ད་ཕྱེ་མར་མཆོད་བཀྲ་ཤིས་བདེ་ལེགས་ལབ་དུས་སུ་ཨ་ནི་བཀྲ་ཤིས་ཕྱེ་མར་མཆོད་གིན་མཆོད་གིན་ལ་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨེ་མ་བག་དྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་དུས་བཟང་དུས་ཀྱི་མཐའ་སོ་ལ། ཨ་ནི་ཁྲ་རོག་རོག་དང་ངོ་རོག་རོག་ལ་སླར་ཡང་མཇལ་རྒྱུ་ཡོད་པར་ཤོག་ཟེར་དེའི་གི་གཞས་ཚིག་དང་སྨོན་ལམ་དེ་རྒྱག་གི་འདུག་ད་དེ་ག་ནང་བཞིན་གྱི་ཕྱེ་མར་མེད་པ་ང་རང་ཚོ་ནམ་རྒྱུན་ནམ་ཞག་རྒྱུན་དུ་ཡིན་པ་ན་དེ་ག་རང་རེད། ཨ་ནི་གཅིག་མ་ཡས་མཐོང་དུས་སྐབས་སུ་ཨ་ལོ་གསར་བཀྲ་ཤིས་བདེ་ལེགས་ཞུ་དུས་ཨ་ནི་ཚུར་ལམ་སང་ད་གིན་སྐྱོར་རེད་དེ་བཀྲ་ཤིས་བདེ་ལེགས་ཕུན་སུམ་ཚོགས། ཨ་མ་བག་དྲོ་སྐུ་ཁམས་བཟང་། གཏན་དུ་བདེ་བ་ཐོབ་པར་ཤོག་དུས་བཟང་དུས་ཀྱི་མཐའ་སོ་ལ། ཨ་ནི་ཁྲ་རོག་རོག་དང་ངོ་རོག་རོག་པ་མཇལ་རྒྱུ་ཡོད་པར་ཤོག་ཟེར་དུས་སྐབས་སུ་ཁོ་ཏག་ཏག་ཅིག་ང་ཚོ་གི་རྟེན་འབྲེལ་གྱི་སྐད་ཆ་དེ་གི་དོན་དག་སྙིང་པོ་ཞེ་པོ་ཅིག་བསྡུས་བསྡད་འདུག་ལོ་གསར་པ་འདི་ནང་ལ་མི་ལ་གཡང་གི་བཀྲ་ཤིས་ག་ས་མི་ལ་ཚེ་ཡི་བཀྲ་ཤིས། ཕྱུགས་ལ་གཡང་གི་བཀྲ་ཤིས་ཤོག་ཟེར་དེ་ཚོ་དང་ནི་ལོ་ཕྱུགས་རྟག་ཏུ་ལེགས་པ་དང་ཆར་ཆུ་དུས་སུ་འབབ་པ་ཟེར་ན་ད་ཞིང་པ་ལ་དེ་རེད་བ། ཆར་ཆུ་དུས་སུ་འབབ་པ་ཡིན་ན་ང་ཚོ་ཆར་པ་བཏང་རྡ་རམ་ས་ལ་ཆར་པ་ཞེ་པོ་བཏང་གི་འདུག་ཟེར་དུས་སུ་མ་སྐྱིད་པོ་བྱེད་དགོས་ར། ཞིང་པ་ལ་ད་ཡོད་ན་མེད་ན་ཆར་པ་བཏང་རོགས་ཟེར་ན་ནི། སྐྱིད་སེང་ནང་ལ་བསྡད་བསྡད་པ་རེད། ད་ཞིང་ཁ་ལ་བསྡད་དེ་ཀམ་ར་དེ་ཚོ་ཁྱོན་ནས་བསྡད་མེད་ཟེར་ཞིག་སེམས་ཁྲལ་མེད་ཟེར་ཞིག་འོ་བྱས་ཙང་ཆར་དུས་སུ་འབབ་པ་དང་ཨ་ནི་ལོ་ཕྱུགས་དེ་ལོ་ལ་ལོ་ཉེས་མེད་པ། ང་ཚོ་སུའི་ཊར་ཡིན་པ་ན་ད་ཚོང་ཡག་པོ་བྱུང་བ་ན་སྐྱིད་པོ་ཡོད་ར། མང་ཚང་མ་ལོ་དེ་འོ་དེ་ཉེས་པ་ན་དཀའ་ངལ་ཤོར་ར། དེ་ནང་ད་ལོ་ཕྱུགས་དེ་ལེགས་ཡོད་པའི་ལོ་གསར་པ་དེ་ནང་ལ་ལེགས་ཡོད་རྟེན་འབྲེལ་འདུག་ཨ་ནི་ང་རང་ཚོ་མིའི་ཁྱིམ་ཚང་ཅིག་ལ་ཆ་བཞག་ན་མི་ཕན་ཚུན་འོ་ད་དེ་གྱིས་ང་ཚོས་གཞས་ཚིག་ཞུ་ཡས་དེ་བཀྲ་ཤིས་པ་དང་ཕུན་སུམ་ཚོགས་པ། ཨ་ནི་ཨ་མ་བག་དྲོ་ཡོང་བས། གཏན་དུ་བདེ་བ་ཐོབ་པས། ཨ་ནི་ལྷག་པར་དུ་དུས་བཟང་དུས་ཀྱི་ད་ཚོད་ཟེར་དུས་སྐབས་སུ་ལོ་གཅིག་ཏག་ཏག་འགྲོ་ཅིག་དེ་འདིའི་དུས་ཚོད་དེ་ལ་ང་རང་གཉིས་ཆ་ལོ་ལ་ཨ་ནི་རྦད་དེ་ནད་ན་ཚ་མེད་པ་རེད་བ། ཨ་ནི་དེ་ག་ནང་བཞིན་ཁྱིམ་ཚང་ལ་གོད་ཆག་ཁྱོན་ནས་མེད་པ། ཨ་ནི་ཁྲ་རོག་རོག་ཟེར་དུས་སྐབས་སུ་རྦད་དེ་གྲུང་ཤ་དོད་པོའི་ངང་ནས་ཟེར་གྱི་རེད་བ། ཨ་ནི་དེ་མཇལ་བ་ཤོག་ཟེར་ཏེ་དེ་གི་ཞེ་པོ་ཅིག་གཞས་ཚིག་དེ་གི་མཚོན་དོན་ལ་ཤུགས་ཆེ་བོ་ཞིག་དང་ཅིག་སེམས་ཀྱི་གཏིང་རང་གི་ཁྱེད་ཚོ་ནས་སྨོན་པ་ལ་ཤུགས་ཆེ་བོ་ཞེ་པོ་ཅིག་འདུག་ཨ། ལགས་སོ་ལགས། ངས་བཀའ་འདྲི་ཞུ་ཡིན་དེ་ད་ག་རང་ཡིན། ལགས་སོ། ལགས་སོ། ཐུགས་རྗེ་གནང་། སོང་།